ཡ། དེ་རིང་ད་ངས་སྤོ་སྤོ་ཁའི་སྒྲུང་ཅིག་བཤད་དགོས། ཕྲུ་གུ་ཐམས་ཅད་ལ། ད་ང་ད་ལྟ་ལོ་83རེད། ད་ང་ཆུང་ཆུང་སྔས་མའི་དུས་ལ་ད་ང་ད་ལྟ་ངའི་ཕ་ཡུལ་དེ་ཡངས་པ་ཅན་ཟེར་དེ་རེད། དེ་དེ་དུས་ད་ང་ཚོ་པ་ཕ་ཅིག་རེད། པ་ཕ་དེ་གིས་ང་སྤུ་གུ་ཆུང་ཆུང་ཚོས་དེ་ནས་ང་ལ་སྒྲུང་དེ་འདྲ་བསླབས་སོང་། དེ་རིང་ངས་ཕྲུ་གུ་ཐམས་ཅད་ལ་ཕར་ཏོག་ཙམ་གསལ་བཤད་ཞུ་གི་ཡིན། ད་དང་པོ་རྒྱལ་པོ་ཅིག་ཡོད་རེད་བོད་ལ། དེའི་རྒྱལ་པོ་དེའི་བློན་པོ་ལ་ཉི་ཚོ་བཟང་པོ་ཟེར་མཁན་ཅིག་ད་ཁོ་རང་ཚོ་བློན་པོ་དུམ་ཅིག་ཡོད་རེད། དེ་ལོ་གསར་ཚེས་པ་གཅིག་ལ་ད་ཁོ་ཚོ་སྐད་ཆ་བཤད་རེད། དེ་ནས་རྒྱལ་པོ་ལ་ཡ་ཞོགས་ཇ་འདྲེན་ཞལ་ལག་འདྲེན་ག་འདུག་དེ་རིང་ངས་རྒྱལ་པོ་དེ་ཁྱི་སྐད་རྒྱག་བཅུག་གས་ལབ་རེད། དེ་ནས་རོགས་པ་ཐམས་ཅད་ཀ་དེ་རིང་ལོ་གསར་ཚེས་པ་གཅིག་ལ་རྒྱལ་པོ་ལ་ཁྱི་སྐད་ག་པར་རྒྱག་གི་རེད། ཁྱི་སྐད་རྒྱག་གི་མ་རེད་ལབ་རེད། ཚེ་དེ་ཡ་ད་ན་ད་ང་ཚོ་རྒྱལ་ཡོད་གས་ཟེར། རྒྱལ་ཡོད་གས་ཟེར། ག་ཚད་ཡོད་གས་ཟེར། ད་དངུལ་སྲང་50ཐམ་པ་ཡོད་ཟེར། རྒྱལ་པོས་ཁྱི་སྐད་བརྒྱབ་སོང་ན་ཁྱོད་ཚོ་ང་སྤྲད་དགོས་རེད་ད་ཟེར། ཁྱོད་ཚོ་ཁྱི་སྐད་མ་བརྒྱབ་ན་50ཐམ་པ་ངས་ཁྱོད་ཚོ་སྤྲད་དགོས་ཟེར། དེ་དུས་དངུལ་སྲང་ཟེར་དགོས་རེད། དེ་ལབ་ནས་ཁོ་ཚོ་གིས་དེ་ནས་ཁོ་ཚེས་པ་ཅིག་གིས་དེ་ནས་ཞོགས་ཀྱི་ཆ་ཁྱེར་རྒྱལ་པོ་སྐུ་མདུན་ཡར་སོང་བ་རེད། རྒྱལ་པོ་སྐུ་མདུན་སོང་ན་དེ་རྒྱལ་པོ་ཚོ་སླེབས། རྒྱལ་པོ་ལ་ཡར་ཕྱག་དེ་ཞུས། རྒྱལ་པོ་ལགས། ད་དེ་རིང་ལྷ་སའི་བར་སྐོར་ནང་ཆུ་ཆེན་པོ་དཔེ་མི་སྲིད་རྐང་ལག་ཚོ་ཚོ་སྦོམ་ཁ་ཤ་ཚོ་ཚོ་ལྷུག་ལྷུག་བྱེད་བསྡད་པ་ཆེན་པོ་ཅིག་དཔེ་མི་སྲིད་ཁྱི་རྒྱལ་པོ་ཡག་པོ་ཞེ་པོ་ཅིག་ཉོ་རྒྱུ་འདུག་ཟེར། ཨོ་དེ་ག་འདྲ་འདུག་ཡག་པོ་འདུག་གས། ཡག་པོ་འདུག་དཔེ་མི་སྲིད་ཤ་པོ་གཟུགས་པོ་ཆེ། སྤུ་ཚོ་ཚོ་བཟང་ཁ་ཤ་ཚོ་ཚོ་མཐུག་ག་ད་དེ་འདྲ་འདུག་ཟེར། ཨོ་ཡ་ད་དེ་འདྲ་ཡིན་ན་ཡག་པོ་ཡོད་ན་ད་ཉོ་ན་འགྲིག་གི་རེད། དེ་སྐད་ག་འདྲ་འདུག་ག་ཟེར། སྐད་ཙང་ཙང་ཙང་ལབ་མཁན་ཞིག་འདུག་ལབ་རེད། དེ་ལབ་དུས་དེ་རྒྱལ་པོ། ཨེ་སྤྲང་པོ་ཁྱི་དེ་འདྲ་ང་ཙང་ཙང་ཟེར་ང་ཚོ་རྒྱལ་པོ་དགོས་མ་རེད་ད། ཁྱི་ཚོ་དུས་པའི་ཁ་ཤ་ཚོ་གཟུགས་པོ་ཆེ་དེ་དུས་སྐད་ཚོ་སྦོམ་རྐང་ལག་སྦོམ་ལག་པ་ནང་ཞིག་མ་རྒྱག་ཨའོ་ཨའོ་ཨའོ་ཟེར་མཁན་དེ་འདྲའི་ཁྱི་ཅིག་དགོས་རེད་མ་གཏོགས་ཁྱི་ཙང་ཙང་ཟེར་མཁན་དེ་རྒྱལ་པོ་ཁྱེར་དགོས་མ་རེད་དེ་ལབ་རེད། དེ་ནས་ཁོ་ཚོ་མར་སོང་། དེ་ནས་མར་སོང་ན་དེ། ཨོ་ད་ཁྱོད་རང་ངས་རྒྱལ་པོ་ཁྱི་སྐད་རྒྱག་གི་ལབ་སོང་ཨ། ད་རྒྱལ་པོ་ཁྱི་སྐད་རྒྱག་སོང་ཨ། ད་ང་དངུལ་སྲང་50ཐམ་པ་སྟེར་ཤོག་དེ་ནས་འདུག་ཕྱིན་དེ་ནས་ཁོ་སྒྲུང་དེ་བཤད་པ་རེད།